ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཏན་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གཟིགས་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་དེ་རིང་ར་ད་ལྟ་ཚེས་20ཉིན་སོགས་ལ་ཨ་ནི་ཨི་རན་དེར་ད་ཅིག་བསད་བཞག་རྒྱུ་ད་ལྟ་དམག་མི་ཚོགས་པ་ད་ལྟ་ཧུ་ཐི་ལབ་མཁན་ཅིག་ཡོད། དཔེར་ན་འདི་ད་ལྟ་དམག་མི་ཚོགས་པ་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཡེ་མེན་ནང་ལ་ཡོད་པ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་དམག་མི་ཚོགས་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དེ་རིང་ད་ལྟ་ཚེས་20ནས་འགོ་བཙུགས་བྱས་ཨ་ནི་ཁོང་ཚོ་གི་ངོས་ནས་ཁའོ་ད་ཅིག་ད་ལྟ་ཨ་རབ་རྒྱལ་ཁབ་ད་ལྟ་སའུ་ཏི་ཨ་ར་བྷི་ཡའི་ཁའོ་ད་ཅིག་ཚོང་ལམ་ཚང་མ་བཀག་ག་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཤག་ད་ལྟ་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་naval blockade ལབ་རོ། ད་naval blockade རོ་དེ་ག་རེ་འགྲོ་ལབ་ན། ད་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ལྟ་ཨ་རི་གི་ངོས་ནས་ད་ལྟ་ཨི་རན་དེར་ད་ཅིག་ཚོང་ལམ་ཚང་མ་འགོ་བཙུགས་པའི་དེ་འདྲའི་གང་ལྟར་བས་ད་ཅིག་ལས་འགུལ་ཞིག་སྤེལ་བ་ནི་དེ་འདྲའི་ལས་འགུལ་སྤེལ་ཙམ་མ་ཡིན་པ་ད་དེའི་གང་ལྟར་ཚོང་ལམ་འགོ་བཙུགས་ཚོང་ལམ་ཚང་མ་སྒོ་བཀག་ད་ལྟའི་ཆ་ལ་མུ་མཐུད་གང་ལྟར་འགྲོ་དེར། འོ་ད་དེ་ནང་ད་གཅིག་པ་གཅིག་རྐྱང་ཞིག་གང་ལྟར་ད་ལྟ་ཧུ་ཐི་ངོས་ནས་ནི་སའུ་ཏི་དེར་ད་ཅིག་ཚོང་ལམ་ཚང་མ་བཀག་ཡིན་མིན་དེ་འདྲའི་གང་ལྟར་ཁོང་ཚོ་ཕེབས་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་ད་དེ་ད་ལྟ་ཚོང་ལམ་དེ་བཀག་གི་རྒྱུ་མཚན་འདྲ་བོ་དེ་ད་དེ་ད་ལྟ་ཁ་སང་དུ་ང་ཚོ་ག་ཟེར་དེ་ད་ལྟ་སའུ་ཏི་དང་ད་ཧུ་ཐི་གཉིས་བར་ལ་དེ་དཀའ་ངལ་ཞིག་འཕྲད་པ་དེ་དཀའ་ངལ་དེ་ག་འདྲ་འཕྲད་ལབ་ན། ད་དེ་ད་ལྟ་ཁ་སང་དུ་དེར་ཧུ་ཐི་གི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ག་ལ་གང་འཚམ་ཞིག་ཕར་ད་ཨི་རན་ནང་ལ་ཅིག་འགྲོ་བ། ད་དེ་ཨི་རན་ལ་འགྲོ་གི་རྒྱུ་མཚན་དེ་ད་དེའི་སྐབས་སུ་ད་ཨི་རན་ནང་ལ་ད་ཨི་རན་དེར་ད་ཅིག་ཆེད་དཔོན་འདས་པོ་དེ་གི་གང་ལྟར་ད་མྱ་ངན་གྱི་མཛད་སྒོ་རེད། ད་དེའི་མཛད་སྒོ་དེ་ལ་ཁོང་ཚོ་ཕར་འགྲོ་ཡིན་པ། དེ་ན་ཁོང་ཚོ་ཕར་འགྲོ་ཡ་ཙམ་མ་ཚུར་ལོག་ཡི་སྐབས་སུ་ཨ་ནི་དེའི་གང་ལྟར་གནམ་གྲུ་དེ་ད་ལྟ་ག་ཟེར་དེ་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡེ་མེན་གྱི་གནམ་ཐང་ད་ས་ན་ཨེར་པོར་ཊི་ལབ་མཁན་དེ་ལ་བབས་མ་བཅུག་པའི་ཆེད་དུ་ད་ལྟ་སའུ་ཏི་གིས་བསད་བཞག་རྒྱུ་ཡང་ད་ལྟ་ཡེ་མེན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་འཛམ་གླིང་རྒྱལ་སྤྱི་གི་ངོས་འཛིན་ཡོད་རྒྱུ་གཞུང་དེ་ངོས་ནས་ནི་དེའི་གང་ལྟར་གནམ་ཐང་དེ་ལ་གཏོར་སྐྱོན་བཏང་ཡིན་པ། དཔེར་ན་དེ་གཏོར་སྐྱོན་བཏང་སོང་ལ་སའུ་ཏི་རྒྱུ་མཚན་དེ་ག་རེ་བྲིས་འདུག་ལབ་ན། ད་དེའི་སྐབས་སུ་སྐུ་ཚབ་ཚོ་ཚུར་སླེབས་མཁན་མ་ཡིན་པ་དེ་ལས་ལྡོག་སྟེ་དེའི་གནམ་གྲུ་ནང་ལ་ད་བམ་དང་དེ་འདྲས་ཀྱི་གང་ལྟར་མཚོན་ཆ་རིགས་མང་པོ་ཞེ་པོ་ཅིག་དབོར་གྱི་འདུག་སོ། དེ་འདྲ་སོང་ཙང་ད་དེའི་གནམ་གྲུ་དེ་ཡེ་མེན་ནང་ལ་བབས་མ་བཅུག་པའི་ཆེད་དུ་ད་རྡོག་རྡོག་གང་ལྟར་སའུ་ཏི་ངོས་ནས་དེ་ལ་བམ་གཡུག་རོགས། འོ་ད་དེ་བམ་གཡུག་པ་ལ་བརྟེན་བྱས་ཨ་ནི་ཧུ་ཐི་ངོས་ནས་ད་ཕར་གང་ལྟར་སའུ་ཏི་ལ་དེ་རེད་ད་ཅིག་ཁས་ལེན་ལས་ཡང་མ་གང་ལྟར་དགྲ་ཤ་སློག་པའི་ཆེད་དུ་ད་དེ་རིང་ནས་བཟུང་བྱས་ཨ་ནི་ཧུ་ཐི་ངོས་ནས་དེ་འདྲའི་གང་ལྟར་ཚོང་ལམ་བཀག་ག་ཡིན་པའི་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་གང་ལྟར་ཉེན་བརྡ་ཙམ་མ་ཡིན་པ་ད་གང་ལྟར་དེ་རིང་ནས་གང་ལྟར་འགོ་བཙུགས་ཡ་ཡིན་པའི་དེ་འདྲའི་གང་ལྟར་ཁོང་ཚོ་བས་གསལ་བསྒྲགས་ཅིག་བྱས་བྱས། འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་དམག་འཁྲུག་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་སྒང་ལ་འགྲོ་བསྡད་ཀྱི་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ཨ་རི་དང་ཨི་རན་ཁོ་རང་ཙམ་མ་ཡིན་པ་ད་སའུ་ཏི་དང་ཨ་ནི་ཧུ་ཐི་གཉིས་བར་གྱི་ད་རྙོག་དྲ་དེ་རྦད་དེ་ཞེ་པོ་ཅིག་ཤུགས་ཆེ་རུ་འགྲོ་ཡི་འདུག་ད་གལ་སྲིད་ཧུ་ཐི་ངོས་ནས་དེ་རིང་གསལ་བསྒྲགས་བྱས་པ་ནང་ལྟར་གྱི་ངའི་གནས་ཚུལ་གང་ལྟར་ད་དེ་རིང་ནས་འགོ་བཙུགས་བྱས་ཨ་ནི་ཁོ་ཚོ་ངོས་ནས་སའུ་ཏི་གི་དེ་རེད་ད་ཅིག་ཚོང་ལམ་ཨ་ནི་དམིགས་སུ་བཀར་བྱས་ད་སའུ་ཏི་གི་ད་སྣུམ་དེ་རེད་དབོར་ས་གི་ལམ་པ་ཚང་མ་བཀག་ནས་ད་སའུ་ཏི་ཧང་སང་དཀའ་ངལ་ནང་ཚུད་ཚར་རོ། ད་དང་པོ་དེ་ལ་ད་ལྟའི་ཆར་ལ་ཨི་རན་གྱི་ངོས་ནས་ནི་ཨི་རན་ཁོ་རང་གི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་ལ་བརྟེན་བྱས་དེ་ནི་ཨི་རན་གྱི་སྣུམ་དང་དེ་ཚོ་ཅིག་དབོར་ཐུབ་ག་ཚ་དེ་སའུ་ཏི་གི་སྣུམ་དབོར་ཐུབ་ཀྱི་མ་རེད། ད་ཡིན་ན་དེ་ནི་དབོར་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་སའུ་ཏི་ངོས་ནས་ད་ལམ་པ་གཞན་མ་བརྒྱུད་བྱས་ད་དེ་ཧུ་ཐི་གི་འགྲམ་ཚོ་ལ་ཡོད་རྒྱུ་ཨ་ནི་ད་ལྟ་མཚོ་ལམ་ད་ལྟ་རེཌ་སི་རེཌ་ག་མཚོ་དམར་པོ་བརྒྱུད་ནས་ཚུར་དབོར་གྱི་རེད། ད་ཡིན་ན་སུ་ཧུ་ཐི་ངོས་ནས་དེ་ཡང་བཀག་གི་ལན་དེ་འདྲའི་གང་ལྟར་ཉེན་བརྡ་བཏང་སྐབས་སུ་ད་སའུ་ཏི་རྦད་དེ་འགྲོ་ས་ཁོ་རང་མི་འདུག་ད་ངས་ཁ་སང་ཉི་མ་ལབ་ན་དེ་གལ་སྲིད་དེ་གཉིས་ཆ་བཀག་ཚར་ན་ད་ཨ་ནི་སའུ་ཏིའི་སྣུམ་དེ་དབོར་དགོས་བྱུང་ན་རྦད་དེ་དེ་ནི་ཡ་ཚང་མ་ད་ང་ཚོ་ཨི་ཇིབ་དང་སུའེ་ཙི་ཀ་ནལ་ཚང་མ་འཐེན་བྱས་ཨ་ནི་མེ་ཌི་ཊེ་རེ་ནི་ཡན་མཚོ་དང་རྦད་དེ་ཨ་ཧྥི་རི་ཀ་ཚང་མ་བསྐོར་ནས་འགྲོ་འདུག་འོ་དེ་འདྲ་སོང་ཙང་ད་དེ་གང་ལྟར་དཔལ་འབྱོར་ཐོག་ནས་གྱོང་གུན་ཞེ་པོ་ཡིན་པ་སོང་ཙང་ཨ་ནི་སའུ་ཏི་གི་ལས་སླ་པོ་ག་པར་བསྡད་ཀྱི་རེད། དེ་རྒྱ་རྒྱ་སའུ་ཏི་ངོས་ནས་ཚུར་ཧུ་ཐི་ལ་གཏོར་སྐྱོན་བཏང་ནས་ཅིག་རྒྱ་རྒྱ་རྒྱ་བྱེད་རོགས། སྔོན་མ་ད་ཕལ་ཆེར་2015སྐབས་སུ་སའུ་ཏི་དང་ཧུ་ཐི་གཉིས་བར་ལ་དམག་ཞེ་པོ་ཤོར་བ། ད་དེའི་སྐབས་སུ་མཐའ་མ་དེ་ལ་གང་ལྟར་ཁོ་གཉིས་གྲོས་ཆོད་ཅིག་བཞག་བྱས་གང་ལྟར་དཀའ་ངལ་ཏིག་སེལ་ཐུབ་མ་གཏོགས་གཞན་མ་དེའི་སྐབས་སུ་ཁོ་གཉིས་ཞེ་པོ་དམག་ཤོར་བ། ད་འོ་ད་དེ་འདྲ་བོ་ད་ལྟའི་ཆ་ལ་འགོ་ནས་གང་ལྟར་ལ་ང་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་སྒང་ལ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་ཡིན་ན་ང་ཚོ་ཧུ་ཐི་ག་འདྲ་སེ་བཀག་ཡི་འདུག་ཨ་ནི་དེ་བཀག་ཡ་དེ་ལ་གཞིགས་པའི་སའུ་ཏི་ངོས་ནས་ད་ཅིག་དེ་ལ་གཞིགས་པའི་ཁོང་ཚོས་གོམ་པ་ག་འདྲ་རྒྱག་གི་མིན་ད་དེ་ད་ང་ཚོ་ད་རུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་19་ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་བཏང་ཡིན་པ་ག་ད་ཕར་དྲག་རྒོལ་བྱས་པ་ད་དེ་ག་ད་བྱེད་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ག་རེ་འགྲེལ་བཤད་ལབ་ན། ད་དེ་བས་དེ་རྒྱུ་མཚན་གཞན་མ་གང་ཡང་ཡོད་མ་རེད། ད་དེ་གི་རྒྱུ་མཚན་གཙོ་བོ་ད་དེ་ད་ལྟའི་ཆར་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Straits of Hormuz ལབ་མཁན་དེ་ག་ལ་ཐུག་གི་ཡོད་རེད། ག་རེ་ཟེར་ན་ད་དེ་ད་ལྟ་མཚོ་ལམ་དེ་ད་ལྟའི་ཆར་ད་སྣུམ་དབོར་མཁན་ཡིན་ན་རེད། ཡང་མིན་ན་གེ་སི་དང་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཚོ་ལས་སླ་པོ་ལ་ཨི་རན་གྱིས་བཏང་གི་མི་འདུག་གང་ལྟར་ཨི་རན་ངོས་ནས་ད་ཅིག་གཏོར་སྐྱོན་བཏང་ཡ་སོང་ན་གང་ལྟར་ཁོ་ཚོ་ལ་དཀའ་ངལ་འཕྲད་བྱས་གང་ལྟར་ལས་སླ་པོ་བཏང་གི་མི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཨི་རན་གྱི་གཏོར་སྐྱོན་དང་གང་ལྟར་རྒྱུ་མཚན་ད་ག་རང་ལ་གཞིགས་བྱས་ད་ད་ལྟའི་ཆར་ལ་ཨ་རི་ངོས་ནས་ཨི་རན་ལ་འགོ་ནས་གཏོར་སྐྱོན་བཏང་ཡིན་ན་རེད། ཡང་མིན་ན་གང་ལྟར་དམག་འཁྲུག་དེ་འགོ་ནས་འགོ་བཙུགས་དགོས་གནད་འགག་དེ་དེ་འདྲ་ཐུག་གི་ཡོད་རེད་ཟེར། ད་དཔེར་ན་ཆ་བཞག་ན་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Straits of Hormuz ལབ་མཁན་དེ་ཨི་རན་ལ་བདག་རྒྱུ་དེ་རེད་གལ་མ་རེད་ཟེར། ད་དེ་ང་ཚོ་རྒྱལ་སྤྱིའི་མཚོ་ལམ་ཡང་མིན་ན་དབྱིན་ཇི་སྐད་ནས་ཤོད་ན་International Water མ་གཏོགས་ཨི་རན་ལ་རྩ་བ་ཉིད་བདག་གི་ཡོད་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་ཨི་རན་ལ་བདག་གི་མེད་གིན་མེད་གིན་ན་ཁོང་ཚོ་གིས་དེ་རྦད་དེ་ལག་ཆ་རུ་བྱས་བྱས་ད་ཨ་རི་ཙམ་མ་ཡིན་པ་རྒྱལ་སྤྱི་ཁོ་རང་ལ་གང་ལྟར་དཀའ་ངལ་ཞེ་པོ་འགྲོ། རྒྱལ་སྤྱིའི་དཔལ་འབྱོར་ཁོ་རང་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ཨ་ནི་ད་ད་ལན་གཏོར་སྐྱོན་བཏང་ཡིན་ན་གང་ལྟར་དམག་འཁྲུག་དེ་འགོ་ནས་འགོ་བཙུགས་པ་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བཤད་ཨ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་དམག་འཁྲུག་འགོ་ནས་བཙུགས་ཡིན་ནམ་གང་ལྟར་འགོ་ནས་གང་ལྟར་དམག་སོགས་རྒྱག་གི་ཡོད་པ་ཡིན་ན་ཡང་གང་ལྟར་ཁོ་གཉིས་གང་ལྟར་ད་རུང་གང་ལྟར་གྲོས་བསྡུར་ལམ་ནས་སེལ་གྱི་འདོད་པ་ཨ་རི་ཕྱོགས་ནས་100%ཡོད་ཟེར། ཨ་ནི་ཨ་རི་ཕྱོགས་ནས་དེ་འདྲའི་འདོད་པ་ཡོད་པ་ཙམ་མ་ཡིན་པ་ཨ་ནི་ཨི་རན་ཕྱོགས་ནས་གང་ལྟར་ད་ཅིག་གྲོས་བསྡུར་ལམ་ནས་སེལ་གྱི་དེ་འདྲའི་འདོད་པ་དེར་བྱེད་ཀྱི་འདུག་ལབ་ཡང་དེ་འདྲའི་གང་ལྟར་ཁོ་རང་ཕར་གསལ་བོ་ཅིག་གང་ལྟར་གསལ་ཤར། དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ད་ཚེས་17 18སུ་ནང་ལ་ད་ལྟ་ཨི་རན་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཨ་རི་དེར་ད་དམག་མི་གཉིས་ཅིག་གང་ལྟར་ད་གྲོངས་འདུག་གང་ལྟར་ཨ་རི་དམག་མི་གཉིས་དེ་རྐྱེན་ལམ་དུ་ཤོར་འདུག་ད་དེ་ད་ཁ་ཆེ་གི་རྒྱལ་ཁབ་ཇོར་ཌན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་གང་ལྟར་ཨ་རི་དམག་སྒར་ཞིག་ནང་ལ་ཨི་རན་གྱི་གཏོར་སྐྱོན་ཐེབས་བྱས་གང་ལྟར་དམག་མི་གཉིས་གྲོངས་འདུག་དེ་དམག་མི་གཉིས་གྲོངས་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་བསྐྱར་ཕལ་ཆེར་ཁ་སང་ཚེས་19ཚེས་ཚོ་ནས་ཡིན་ས་ཡིན་ད་དེ། ད་Northern Iraq ལབ་རེད། ང་ཚོ་ཨི་རག་བྱང་ཕྱོགས་སུ་ལ་ཡང་བསྐྱར་ཨ་རིའི་དམག་མི་གཅིག་ཁ་ལོ་ད་ཡང་སྲོག་ཤོར་བའི་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་གཅིག་དེ་གི་མཉམ་དུ་དེ་འདྲ་ཨ་རིའི་དམག་མི་སྲོག་ཤོར་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཁོང་ཚོ་ལ་རྦད་དེ་ཁ་ལོ་ད་ཅིག་གང་ལྟར་ད་ཁོང་ཚོ་རྦད་དེ་དངོས་གནས་ཨ་རི་ལབ་མཁན་རྒྱལ་ཁབ་དེ་གི་དཔའ་བོ་དང་ཡིན་ན་ནི་གང་ལྟར་ཨ་རི་གི་ཆེད་དུ་ག་ནས་ཁོང་ཚོ་ད་སོ་སོ་སྲོག་ཡང་བློས་བཏང་སོང་། ད་སོ་ཁོང་ཚོ་ལ་ད་མྱ་ངན་གྱི་སྨོན་ཚིག་དེ་འདྲ་སྤྲད་རེད། དེ་ཙམ་མ་ཡིན་པ། གང་ལྟར་ད་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་ཀྱི་དམག་འཁྲུག་དེ་འགོ་བཙུགས་ནས་བཟུང་བྱས་ད་དེ་རིང་བར་དུ་ཨ་རི་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་ད་ཐེངས་མ་དགུ་ཙམ་བཏང་འདུག་འོ་ད་འདི་གང་ལྟར་གཏོར་སྐྱོན་ཐེངས་མ་དགུ་ཙམ་ནང་ལ་ནི་ཨ་རི་ངོས་ནས་ཨི་རན་ལ་དངོས་གནས་ཚུལ་གྱི་ཧང་སང་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཡོད་མ་གང་ལྟར་ཕར་རྦད་དེ་དཀའ་ངལ་ཞེ་པོ་ཞིག་སྤྲད་ཡ་རེད་ལབ་ནས་དེ་འདྲའི་གང་ལྟར་ཡང་ཕར་གསལ་བཤད་འདྲ་བོ་དེ་འདྲ་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་22ཚོ་ལ་ནི་ཡང་ད་ག་ཟེར་དེ་ཨི་རན་དེར་ད་ཅིག་སྲིད་འཛིན་ངོས་ནས་ཡང་ད་ལྟ་ཨི་རན་མི་མང་ལ་གང་ལྟར་ཕར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་དེ་རྦད་དེ་གང་ལྟར་ད་རྦད་དེ་ཁྱོན་ཡོངས་ནས་གང་ལྟར་དམག་འཁྲུག་ནང་ལ་ད་ཚུད་ཚར་རེད། ད་དེ་ཁོ་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་གང་ལྟར་ད་རྦད་དེ་དམག་འཁྲུག་རྦད་དེ་ཡོངས་སུ་འགོ་བཙུགས་ཚར་རེད་ཟེར། དེ་འདྲ་སོང་ཙང་ད་ད་ལན་གྱི་དམག་འཁྲུག་དེ་ལ་བརྟེན་བྱས་ད་ཨི་རན་གྱི་མི་མང་དང་ཨི་རན་གྱི་དཔལ་འབྱོར་ལ་གང་ལྟར་དཀའ་ངལ་འཕྲད་ཡིན་པ་100%གཏན་འཁེལ་རེད། འོ་དེ་འདྲ་སོང་ཙང་ད་དེ་ཁོ་དམག་འཁྲུག་ལབ་མཁན་གྱི་ཆོས་ཉིད་ཁོ་རང་དེ་རང་ཡིན་པ་སོང་ཙང་ནི་དེ་ལ་གཞིགས་པའི་ཨི་རན་མི་མང་ངོས་ནས་གྲ་སྒྲིག་བྱེད་ཀྱི་ཡོད་མ་གང་ལྟར་ཀླད་སྟོང་ཚོ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་ཕར་ཡང་ད་རེ་སྐུལ་ལབ་ཡོད་དེ་འདྲ་གང་ལྟར་ཕར་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཡ་འགོ་ནས་འགོ་བཙུགས་ཚར་བ། ད་དེ་འགོ་ནས་འགོ་བཙུགས་ཚར་བརྟེན་བྱས་ཡང་ད་དེའི་ཆ་ལ་ད་སྣུམ་གྱི་གོང་ཚད་དེ་ཡང་རྦད་དེ་འགོ་ནས་ཞེ་པོ་ཅིག་གང་ལྟར་འཕར་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་ཕར་ཁ་ལོ་ད་ཅིག་ཕན་ཚུན་བར་ལ་གྲོས་བསྡུར་བྱས་རེད་མ་གང་ལྟར་གྲོས་གཞི་སོགས་ལ་བཞག་བྱས་སྐབས་ཅིག་ནས་དཀའ་ངལ་དེ་སེལ་ཐུབ་ར། འོ་ད་དེ་དཀའ་ངལ་སེལ་ཐུབ་སྐབས་སུ་ལམ་སང་སྣུམ་གོང་ཚད་དེ་ག་ལ་གང་འཚམ་མར་ཅིག་ཆག་སོང་བ། ད་ཡང་ད་ལྟའི་ཆ་ལ་འགོ་ནས་ཡ་གང་ལྟར་ད་ཅིག་སྣུམ་གྱི་གོང་ཚད་དེ་བརྒྱ་ཆ་90ཙམ་སླེབས་འདུག་ད་ང་ཚོ་སྣུམ་སྒང་ལ་ཁོ་རང་ཚད་རྒྱག་དེ་ཨོལ་བེ་རི་ཡར་འདྲ་ཞིག་ལབ་ཀྱི་འདུག་ད་དེ་འདྲ་གང་ལྟར་གཅིག་ལ་ད་ལྟའི་ཆ་ལ་བརྒྱ་ཆ་90ལ་སླེབས་ཡོད། དེ་འདྲའི་གང་ལྟར་ཕར་གནས་སྟངས་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆ་སྣུམ་དང་གང་ལྟར་གེ་སི་གི་གོང་ཆག་ཡ་ལ་ད་ཕར་ཐབས་ལམ་འདྲ་ཡག་ཤོས་དེ་ད་དེ་དང་པོ་དེ་ལ་ག་རེ་ཟེར་དེ། དེ་འདྲ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཅིག་མཚམས་བཞག་ཨ་ནི་དེ་མཚམས་བཞག་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ལྟ་ཨ་རབ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁོང་ཚོ་གི་སྣུམ་བཟོ་ས་གི་བཟོ་གྲྭ་རེད། ཨ་ནི་སྣུམ་ཁང་དང་གང་ལྟར་ལམ་པ་མང་པོ་ཞེ་པོ་ཅིག་གཏོར་སྐྱོན་བཏང་བ། ད་དེའི་རིགས་དེ་ཡང་ལམ་སང་འགོ་ནས་ཡར་འཛུགས་སྐྲུན་བྱེད། དེ་ཚོ་གང་ལྟར་འཛུགས་སྐྲུན་བྱེད་མ་ཐུབ་ན་སྣུམ་གྱི་གོང་ཚད་དེ་ལམ་སང་མར་ཆག་ཡ་ཏོག་ཙམ་ཁག་པོ་རེད་ལབ་ཡིན། དེ་འདྲའི་གང་ལྟར་ཕར་ད་ཅིག་ ཚོད་དཔག་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་དེ་རིང་དེ་ད་ཚེས་དེ་ད་20ཉིན་ཚོ་ལ་ཨ་ནི་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཡང་ཨ་རི་ལ་ཚུར་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་དང་པོ་དེ་ལ་ད་ཁ་སང་ཚེས་19དང་དེ་རིང་ད་ཚེས་20ཉིན་ཚོ་ལ་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཨ་རི་དེ་རེད་ད་ཅིག་དམག་སྒར་དང་ལྟེ་གནས་གལ་ཆེ་ལ་རྦད་དེ་གཏོར་སྐྱོན་རྦད་དེ་ཧང་སང་ཞེད་སྣང་ཚ་གསུམ་ཅིག་རྦད་དེ་བཏང་ཚར་ཡིན། ཨ་ནི་དེ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ག་ད་ཁོང་ཚོ་གི་རྦད་དེ་དེ་ལས་ཞེད་སྣང་ཚ་དེར་གཏོར་སྐྱོན་དེར་བཏང་ང་ཡིན་པའི་དེ་འདྲའི་གང་ལྟར་ཕར་ད་ཉེན་བརྡ་ཅིག་ད་ལྟ་ཨ་རི་ལ་གང་ལྟར་ཅིག་བཏང་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་དེ་ས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་དེ་ད་ཚེས་20ཉིན་ཚོ་ལ་ཨ་ནི་ད་ལྟ་རྒྱ་གར་གཞུང་ངོས་ནས་ཨ་ནི་རྒྱ་གར་གྱི་མི་མང་ལ་ཁ་ལོ་ད་ཅིག་ལམ་སྟོན་བཟོ་འདྲ་ཅིག་ག་རེ་བྱེད་ལབ་ན། ད་དེ་ག་ད་ད་ལྟ་ཚེ་ལ་ནི་རྒྱ་གར་མི་མང་སུ་ཡིན་ན་ག་ད་ཨི་རན་ལ་ག་ད་འགྲོ་ཡ་ཚོ་མཚམས་བཞག་ཡ་མ་ག་ད་ཨི་རན་ལ་ཅིག་འགྲོ་ཡ་ཚོ་ག་ད་ཚང་མ་ཁ་ལོ་ད་ཅིག་སྐབས་ཤིག་རིང་ལ་ག་ད་མཚམས་བཞག་གི་དེ་འདྲའི་ག་ད་བས་ད་ཉེན་བརྡ་བཟོ་འདྲ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ག་ཟེར་ད་དེ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ད་ལྟ་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངེད་དུ་སོང་ན་ཚང་མས་ཅིག་སྐུ་རོགས་བྱེད་ལ་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།